ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ཟུར་དུ་དྲ་གྲོགས་མང་པོ་གཅིག་གིས་ཟ་ཁུ་གཅིན་སྙི། ཨ་ནི་pre-diabetes་དང་ཟ་ཁུ་གཅིན་སྙི་གསར་པ། འོ་འདི་འདྲའི་ལ་ཨ་ནི་བོད་སྨན་ཡག་ག་ཡོད་རེད་པས། རྒྱ་སྨན་ཡག་ག་ཡོད་རེད་པས། ཨ་ནི་བོད་སྨན་ཡོད་པ་ཡིན་ན་བོད་སྨན་གྱི་སྨན་ག་རེ་ག་རེ་ཟ་དགོས་རེད་པས། འདི་འདྲའི་ཟུར་དུ་སྐད་ཆ་མང་པོ་ཞེ་པོ་ཅིག་དྲིས་བསྡད་མཁན་སླེབས་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་མི་རེ་རེ་རེ་ལ་དུས་ཚོད་མང་པོ་ཞིག་བཏང་བསྡད་ཡོང་དུས་ད་ནས་དུས་ཚོད་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག། ད་ག་ནང་བཞིན་ཨ་ནི་ཕ་གིར་ཕན་ཡག་དེ་མི་གཅིག་ལ་མ་གཏོགས་ཕན་གྱི་མེད་དུས་ཙང་ནས་ཨ་ནི་ངས་དེ་རིང་སྤྱི་ཚོགས་སྤྱི་ཡོངས་ཁོ་རང་ལ་ཕན་ཡག་གི་ཆེད་དུ་དང་ལྷག་པར་དུ་དོ་སྣང་ཡོད་མཁན་ཚོ་དེ་གྱད་ལ་ཕན་ཡག་གི་ཆེད་དུ་ཨ་ནི་ངས་རྣམ་པ་ཚོ་ལ་དེ་རང་གི་དངོས་སུ་ཨ་ནི་ཅིག་ཉམས་མྱོང་དང་ཨ་ནི་ཅིག་ང་རང་ཚོ་གི་མི་གི་ཕུང་པོ་འདི་ལ་ང་རང་ཚོ་ཕྱི་ལུགས་སྨན་པ་ཡིན་ནའི་རེད། སྲོལ་རྒྱུན་སྨན་པ་ཡིན་ནའི་རེད། བོད་པའི་སྨན་པ་ཡིན་ནའི་རེད། འོ་གི་མི་གི་ཕུང་པོ་འདི་ལ་སྨན་བཅོས་བྱེད་ཀྱི་ཡོད་དུས་ད་ནི་མི་གི་ཕུང་པོ་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངས་འདི་ནས་མར་གནས་ཚུལ་ཁ་ཤས་ཤིག་བོད་སྨན་གྱི་ཕན་པོ་ཡོད་པའི་ར་སྤྲོད་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ཁྱེད་རང་ཚོ་ཕྱི་རྒྱལ་གྱི་སྨན་ཟས་པ་ཡིན་ན་རེད་པ། ཨེ་ལོ་པེ་ཐིག་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་ཟ་ཁུ་གཅིན་སྙི་གཙང་མ་ཆགས་ཡག་འདི་ནམ་ཡང་ཡོང་གི་མ་རེད། ད་ལྟ་བར་དུ་བྱུང་ཡོད་མ་རེད། མ་འོངས་པ་ལ་ཡོང་ཡག་འདི་ཁག་པོ་ཞེ་པོ་ཅིག་རེད། འདི་ལ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་དང་པོ་འདི་ཁོང་ཚོ་གིས་ཨ་ནི་ཅིག་ནད་པ་ལ་སྨན་བཅོས་བྱེད་ཡག་འདི་ཚོང་རང་གི་བསམ་བློ་བཏང་ནས་བྱས་ཡོད་དུས་ཙང་ནས་ཁོང་ཚོ་ཐོག་མའི་ཨ་ནི་ཅིག་ཁོ་རང་ཚོ་གཞུང་ལུགས་འདི་གཏན་འབེབས་བྱེད་དུས་ཁོ་རང་ནས་གཏན་འབེབས་བྱེད་མཁན་དེ་གི་མི་དེ་གི་ཀུན་སློང་དེ་རེད་པ། ཨ་ནི་ཚོང་གི་ལྟ་བ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཐོག་མའི་ཨ་ནི་ཅིག་དཔལ་ལྡན་རྒྱུད་བཞི་ཨ་ནི་ཅིག་དབུ་བཙུགས་པའི་སྐབས་ལ་ཨ་ནི་ཀུན་སློང་དེ་ག་རེ། ཚོང་གི་ལྟ་བ་མ་རེད། གཞན་ཕན་གྱི་ལྟ་བ་རེད། འོ་དེ་འདྲ་སོང་ཙང་ཁྱད་པར་ཅིག་དེ་འདྲ་ཡོད་རེད། ཨ་ནི་ཁྱད་པར་ཅིག་ག་རེ་ཟེར་ན། དེང་དུས་ཀྱི་ཕྱི་ལུགས་ཀྱི་སྨན་པ་ཚོ་གིས། སྨན་པ་ཚོ་ལ་ནི་འགྲིག་མ་རེད། ཕྱི་ལུགས་ཀྱི་སྨན་གྱི་ཨ་ནི་ཅིག་རིག་གཞུང་འདིའི་ནང་ལོགས་ལ་ཟ་ཁུ་གཅིན་སྙི་ལྟ་བུའི་ན་ཚ་དེ་ཚོ་ད་ཨིན་ཇི་ཡིན་ན་chronic disease་ལབ་ཀྱི་རེད། དེ་ཚོའི་ན་ཚ་དེ་ཚོ་གི་ནད་ཀྱི་རྒྱུ་ཟེར་ཡ་ཅིག་ཡོད་རེད་པ། Cause of disease། ནད་ཀྱི་རྒྱུ་ཟེར་ཡ་དེ་རྩ་བ་རང་ནས་ཧ་གོ་གི་ཡོད་མ་རེད། ཁོང་ཚོ་གི་ན་ཚ་དེ་ཚོ་ཚང་མ་symptom་ཟེར་གི་རེད་པ། ནད་རྟགས་གཞི་བཟུང་བྱས་ནས། Base of the symptom། རེད་པ། ནད་རྟགས་གཞི་བཟུང་བྱས་ནས་སྨན་བཅོས་བྱེད་ཀྱི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནད་དེ་རྩ་འགོག་འགྲོ་གི་མེད་པ། གཙང་མ་ཆགས་ཀྱི་མེད་པ་དེ་ཁོང་ཚོའི་སྨན་ཟས་ནི་རྒྱུ་མཚན་འདི་རེད། དེ་འདྲ་སོང་ཙང་ད་ང་རང་ཚོ་མཐོང་ཆོས་རེད། ཁྱེད་རང་ཚོ་ཀླད་པ་ཡོད་མཁན་ཞིག་ཡིན་པ་ཡིན་ན་ད་ལྟ་བར་དུ་ཕྱི་ལུགས་སྨན་ཟས་ནས་ནད་པ་སངས་དྲག་ཆགས་བཞག་མཁན་རྩ་བ་རང་ནས་ཡོད་མ་རེད། ད་བོད་སྨན་དང་ཨ་ཡུར་ཝེ་དིག་དང་དེ་འདྲའི་གི་སྲོལ་རྒྱུན་སྨན་ཟས་ནས་སངས་དྲག་ཆགས་བཞག་མཁན་དཔེ་མི་སྲིད་པའི་མང་པོ་ཡོད་རེད། འོ་འདི་ཅིག་ཁྱད་པར་ཡོད་རེད། ད་ཁོང་ཚོ་གི་ང་རང་ཚོ་ཡིན་ནའི་ཨ་ནི་ཅིག་གནས་ཚུལ་ག་འདྲས་ཅིག་ཡིན་པ་ཡིན་གནས་ཚུལ་དེ་གི་རྒྱུ་དེ་རྩད་བཅད་ནས་གཞི་ནས་གནས་ཚུལ་ཐག་གཅོད་བྱེད་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ནད་ཟེར་མཁན་དེ་གི་ནད་ཀྱི་རྒྱུ་དེ་རྩད་བཅད་ནས་ཨ་ནི་འདི་ལ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། རྒྱུ་དང་རྟགས་གཉིས་ཀ་མཉམ་དུ་ཨ་ནི་ཞིབ་བསྡུར་བྱས་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། ད་བོད་སྨན་ལྟ་བུ་ཆ་བཞག་པ་ཡིན་ན། ནད་ཀྱི་རྒྱུ་དེ་དང་པོ་གཙོ་བོ་སྟོན་བྱེད་ཀྱི་རེད། ནད་ཀྱི་རྒྱུ་དེ་ཡག་པོ་ཧ་གོ་བའི་གཞུག་གུ་ལ་ཨ་ནི་ནད་ཀྱི་རྒྱུ་དེ་བཅད་ཡོང་དུས་ཙ་ནས་རང་བཞིན་གྱིས་ནད་ཀྱི་རྟགས་དེ་མར་ཡལ་འགྲོ་གི་ཡོད་རེད། འོ་དེ་འདྲ་སེལ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་འདི་གཉིས་ཀྱི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱད་པར་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ཡིན་ནའི་ཕྱི་ལུགས་ཀྱི་ཨ་ནི་ཅིག་ཡང་སྨན་བཅོས་རིག་པ་ཚང་མ་སྡུག་ཅག་རེད་པས་ཟེར་ན་རྩ་བ་རང་ནས་མ་རེད། ང་རང་ཚོ་བོད་སྨན་ལྟ་བུའི་སྲོལ་རྒྱུན་གྱི་གཤག་བཅོས་ལ་སོགས་པ་དེ་འདྲའི་བྱེད་མ་ཐུབ་མཁན་གྱི་གནད་དོན་མང་པོ་ཞེ་པོ་ཅིག་ལ་ཨ་ནི་modern science་གི་medicine term་འདི་ཧང་སང་གི་ཡག་པོ་ཡོད་རེད། ཡིན་ནའི་chronic disease་དེ་ཚོའི་རིགས་ལ་ད་དངོས་གནས་ཁོ་རང་ཚོ་ད་ཚོང་རང་གི་ལྟ་བ་བྱས་ནས་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ངས་བཤད་དགོས་ཡ་དེ། གོང་ལ་གནད་དོན་ཁྱད་པར་གཉིས་བཤད་པའི་རྒྱུ་མཚན་གྱི་ནང་ལོགས་དང་གཙོ་བོ་དེ་ད་རྒྱུ་ཟེར་ཡ་དེ་རེད། ནད་ཀྱི་རྒྱུ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ། ཁོང་ནད་ཟེར་དུས་ཙང་ནས་ད་ཅིག་ཁྲག་དང་ཆུ་སེར་དང་ཁོག་པའི་ནང་ལ་འབྲེལ་ཡོད་ཀྱི་ཕྱི་ལོགས་ཀྱི་རྐྱེན་མ་ཡིན་པ། སོ་སོ་གི་ཟ་སྟངས་དང་བཏུང་སྟངས་གཙོ་བོ་གི་སྤྱོད་ལམ་གཙོ་བོ་གི་མ་འགྲིག་པའི་རྐྱེན་བྱས་པའི་གཟུགས་པོའི་ནང་ལོགས་ལ་ཨ་ནི་ཨིན་ཇི་ཡིན་ན་ད་cells་ཟེར་དེ་ག་རེད་པ། ང་རང་ཚོ་ཡིན་ན་ཨ་ནི་ཉེས་པ་རླུང་མཁྲིས་བད་ཀན་གསུམ་ལ་སོགས་པའི་ལུས་ཟུངས་བདུན། འོ་དེའི་འབྱུང་བ་ཕྲ་མོ་དེ་དག་འཁྲུགས་པ་དེ་ལ་ཨ་ནི་ཁོང་ནད་བཤད་ཀྱི་ཡོད་རེད། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ཟེར་དུས། མ་ཞུ་བ་ཟེར་དུས་ཙ་ནས་ང་རང་ཚོ་བསམ་བློ་མང་པོ་ཅིག་གིས་མ་ཞུ་བ་ཟེར་དུས་ཕོ་བ་གཅིག་པུ་ལ་བསམ་བློ་བཏང་ནས་མ་ཞུ་བ་ཟེར་གྱི་ཡོད་རེད། ཕོ་བ་ཟེར་ཡ་དེ་གཙོ་བོའི་དབང་ནས་བཤད་དགོས་པ་རེད། ཕོ་བ་དེ་ཁྱབ་ཆེ་བ་ཟེར་དགོས་པ་མ་རེད། བྱེ་བྲག་པའི་ད་མ་ཞུ་བའི་བརྒྱུད་རིམ་གྱི་ཐོག་མ་དེ་ཕོ་བ་ཡིན་པའི་རྒྱུ་མཚན་གྱིས་ཕོ་བ་དེ་ལ་གཙོ་བོ་བཤད་ཀྱི་ཡོད་རེད། འདི་གཅིག་པུ་མ་ཡིན་པ་མཆིན་པ། མཆེར་པ། མཁལ་མ། གཟུགས་པོའི་གནས་ཆ་ཚང་ལ་སོ་སོ་སོ་གི་ལུས་ཟུངས་ཀྱི་ཨིན་ཇི་ཡིན་ན་ཨེ་ནར་ཇི་ཟེར་བ། ཨེ་ནར་ཇི་གི་ཕིལ་ཊར་རེད་བ། ལུས་ཟུངས་ཀྱི་དྭངས་མ་ཉེར་ལེན་བྱེད་མཁན། བཙག་བཤེར་བྱེད་མཁན་གྱི་ནུས་པ་འདི་སྐྱོ་པོ་ཕྱིན་པ་ལ་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ནད་མི་འདྲ་མི་འདྲ་མི་འདྲ་ཡོང་གི་རེད། དཔེར་ན་ཟ་ཁུ་གཅིན་སྙིའི་ན་ཚ་ལྟ་བུ་ཡིན་པ་ཡིན་ན། ཌའི་བི་ཊིས་ལྟ་བུ་ཡིན་པ་ཡིན་ན། ད་ག་རེ་བྱས་ནས་ཡོང་གི་རེད་ལབ་པ་ཡིན་ན། ད་ཕོ་བ་གི་འཇུ་བྱེད་ཀྱི་འདི་གི་སྐྱོན་ཤོར་ནས་ཨེ་ནི་ཁྲག་གི་ནང་ལོགས་ལ་བད་ཀན་ས་ཆུའི་ནུས་པ་དེ་ཤུགས་ཆེན་པོ་དེ་མཆིན་པ་དང་མཆེར་པ་དང་མཁལ་མ་དེ་ཚོ་ནས་ཤུགས་ཆེན་པོ་ཅིག་ཤོར་གྱི་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་མ་ཞུ། ཟ་ཁུ་གཅིན་སྙི་ཁྲག་གི་ནང་ལོགས་ལ་བད་ཀན་ས་ཆུའི་ནུས་པ་དེ་འཕེལ་ཡོང་དུས་ཙ་ནས་ས་ཆུའི་ནུས་པ་དེ་ཨེ་ནི་མངར་མོ་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། ནུས་པ་ལྕི་བ་ཆགས་ཀྱི་ཡོད་རེད། འདིར་སོང་ཙང་ཨེ་ནི་ཟ་ཁུ་གཅིན་སྙིའི་ན་ཚ་ཡོང་གི་འདུག་ཟེར་ཡ་དེ་རྒྱུ་མཚན་དེ་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྨན་པ་གིས་ཨེ་ནི་ཅིག་སྨན་གྱི་རྒྱུད་ཀྱི་ནང་ལོགས་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་ཟེར་ཡ་དེ་ཞེ་པོ་ཅིག་ང་ཚོ་སྨན་པ་ཚོ་ལ་ཨེ་ནི་གདམས་ངག་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨེ་ནི་ནམ་རྒྱུན་དུ་སྨན་པ་ཚོ་གི་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ཡིན་ནའི་སྨན་ན་ཚ་ག་འདྲས་བྱུང་བ་ཡིན་ནའི་ཅིག་གཉེན་པོ་ཁ་སྣོན་ཕོ་སྨན་ཅིག་ག་དུས་ཡིན་ནའི་བཏང་ཡོང་གི་འདུག་འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་ངས་ཞེ་པོ་ཅིག་བཤད་མ་དགོས་པའི་ཐོག་ནས་ད་ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་དང་ད་ལྟ་རྒྱ་སྨན་ཟ་མ་མྱོང་ང་། རྒྱ་སྨན་ཟས་ནས་ཨེ་ནི་ཟླ་བ་ལྔ་དྲུག་བདུན་ལོ་གཅིག་ཙམ་ཕྱིན་པ། ད་ག་ནང་བཞིན་ཨེ་ནི་པི་རི་ཌའི་བི་ཊིས་ཟེར་བ། པི་རི་ཌའི་བི་ཊིས་ནི་ས་མཚམས་ད། འོ་འདི་འདྲས་ལ་ཨེ་ནི་བོད་སྨན་མཆོག་ཏུ་གྱུར་བ་ཡོད་རེད། རེད་པ། བོད་སྨན་མཆོག་ཏུ་གྱུར་བ་རེད། ཁྱེད་རང་ཚོ་ནད་པ་10་ནང་ལོགས་ནས་ནད་པ་ཕལ་ཆེར་10་ག་ལ་བོད་སྨན་སྤྲད་པ་ཡིན་ན། བོད་སྨན་འདི་གིས་10་ནས་10་མ་དྲག་པ་ཡིན་ན་ཉུང་མཐའ་ལ་དྲུག་བདུན་ཅིག་གཙང་མ་ཆགས་ཀྱི་རེད། རེད་པ། འོ་དེ་འདྲ་སོང་ཙང་འདི་ཁྱེད་རང་ཚོ་ངེས་པར་དུ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་འོ་ན་བོད་སྨན་ག་རེ་ཟ་དགོས་རེད་པས་ཟེར་བ། ད་འདིའི་སྐབས་ལ་བརྒྱུད་རིམ་འདིའི་ནང་ལོགས་ལ་བོད་སྨན་གཅིག་པུ་གིས་ཡང་བསམ་བློ་བཏང་ཡ་ཡོད་མ་རེད། ཕྱི་ལུགས་ཀྱི་སྨན་སྤྲད་པ་ཡིན་ནའི་ཟས་སྤྱོད་ལམ་སྟོན་བྱེད་ཀྱི་འདུག་འོ་དེ་སོང་ཙང་ནད་འདི་ལ་སློང་རྐྱེན། ནད་འདི་ལ་གནོད་སྐྱེལ་མཁན་དེ་ང་རང་ཚོ་མི་ལ་གནོད་སྐྱེལ་མཁན་འདི་ང་ཚོས་ཕར་མཐར་སྐྲོད་བཏང་དགོས་འདུག་འོ་འདི་ནང་བཞིན་ཨེ་ནི་ནད་འདི་གི་སློང་རྐྱེན་འདི་ཨེ་ནི་ཟས་དེ་ཆགས་ཀྱི་ཡོད་རེད། སྤྱོད་ལམ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ནད་ཀྱི་སློང་རྐྱེན་འདི་ཨེ་ནི་གཅིན་སྙི་ཡར་འཕར་ཡག་གི་ཟས་སྤྱོད། དཔེར་ན་དེང་སང་ཕྱི་རྒྱལ་བསྡད་བསྡད་མཁན་ད་ལུང་པ་མང་ག་པར་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་གིས་ཞོགས་ཀས་ན་ར་ཤིང་ཏོག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཟ་གི་འདུག་ཅིག་ཁ་ལག་ཚོད་ལ་མ་ཚོད། འོ་དེ་ཚོ་གཅིན་སྙི་གི་ན་ཚ་བཟོ་ཡག་གི་རྒྱུ་ཡོད་ན་མེད་ན་རེད། ཨེ་ནི་དགོང་དག་ཕྱི་པོ་དེ་འདྲས་ཟ་ཡག་ཨེ་ནི་དགོང་དག་འབྲས་ཟ་ཡག་དགོང་དག་ཁ་ལག་མང་པོ་ཟ་ཡག་ཨེ་ནི་ལུས་རྩལ་གཤག་སྦྱོང་མི་བྱེད་མཁན། འོ་དེ་ཚོ་གིས་ཞེ་པོ་གནོད་ཀྱི་རེད། ཨེ་ནི་མངར་མོ་དང་དེ་ཚོ་རྒྱུན་དུ་དོ་སྣང་བྱེད་དགོས་ཡ་རང་རེད། གལ་ཆེ་ཤོས་དེ་ཨེ་ནི་ཅིག་རྗེན་པ་གི་ཟས་རིགས་དེ་ཚོ་དང་ཨེ་ནི་སྲན་མ་ལ་བཟོས་བཞག་པའི་ཟས་རིགས་དེ་ཚོ་གང་ཐུབ་ཐུབ་ཅིག་ཉུང་ཉུང་ཟ་དགོས་རེད། རེད་པ། ཨེ་ནི་དགོང་དག་ཉལ་ཁ་ལ་འཆར་ཅན་བྱུང་ན་ལུས་རྩལ་སྐར་མ་10་15་20་འཆར་ཅན་རྩེ་བ་ཡིན་ན་འདི་གིས་ཞེ་པོ་ཅིག་ཕན་གྱི་རེད། དེ་འདྲ་སོང་ཙང་ཨེ་ནི་བོད་སྨན་འདིའི་ནང་ལོགས་ནས་བོད་སྨན་དང་པོ་དང་རྐྱང་ཨེ་ནི་ཁྱེད་རང་ཚོ་སྨན་གཞན་དག་གང་ཟ། བོད་སྨན་འདིའི་ནང་ལོགས་ནས་ཞོགས་པས་སེ་འབྲུ་ཀུན་བདེ་ཟ། ཉིན་གུང་མེན་སིལ། དགོང་དག་ཀོ་ལ་11། འོ་འདི་ཟ་ད། ཞོགས་ཀས་སེ་འབྲུ་ཀུན་བདེ་རིལ་བུ་བཞི། ཉིན་གུང་མེན་སིལ་རིལ་བུ་བཞི། དགོང་དག་ཀོ་ལ་11་རིལ་བུ་བཞི། འོ་འདི་གཅིག་པུ་ཟ་ད། ཁྱེད་རང་གི་གཅིན་སྙི་འདི་རང་བཞིན་གྱིས་མར་ཆག་ཡོང་གི་རེད། ཨེ་ནི་ཟླ་བ་ཁ་ཤས་ཟ་ད་གཙང་མ་གཙང་རྐྱང་ཆགས་ཀྱི་རེད། གཙང་མ་ཆགས་སོང་ན་ལམ་སང་སྨན་དེ་ཕར་གཏུབ་གཏུབ་མ་བཞག་བྱས། ཉི་མ་གཅིག་ཟས་ཉི་མ་གཅིག་མ་ཟས་ཉི་མ་གཅིག་ཟས་ཉི་མ་གཅིག་མ་ཟས་ཨེ་འདྲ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 ས་བྱས་ནས་ཨེ་ནི་སྨན་དེ་ག་ལེ་ག་ལེ་མཚམས་བཞག་ད། ཁྱེད་རང་ཚོ་ལས་སླ་པོ་ཆགས་ཀྱི་རེད། འོ་འདི་རེད། དེ་འདྲ་སོང་ཙང་སྨན་ཁྱེད་རང་ཚོ་ག་ནས་ཉོས་ནའི་འགྲིག་གི་རེད། རེད་པ། དེ་འདྲ་སོང་ཙང་སྨན་ཉོ་ས་མེད་པ་ཡིན་ན་ང་ལ་འབྲེལ་བ་བྱས་ནས་འགྲིག་གི་རེད། ངས་ག་པར་ཡིན་ནའི་བཏང་གི་ཡོད། འོ་འདི་སྤྱི་ཚོགས་ལ་ཕན་ཡག་ཆེད་དུ་བཤད་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ།